དེ་གི་རྟིང་པ་དེ་དོན་རྒྱུ་མར་འཐེན་པའི་སྨྱུ་གུའི་ཁ་སྣོན་བྲིས་ང་ཏག་ཏག་གོ་རེ་ཁ་མ་གཅིག་གཅིག་རང་བསྡད་བྱེད། ད་དེ་བྲིས་ཚར་ནས་ང་ཚོ་དྲང་འཁྱོག་ཐིག་རིས་སྟེང་གི་དྲང་འཁྱོག་དེ་མར་བྲིས། དེ་བྲིས་ཚར་ནས་ད་ང་ཚོ་རྩ་ལག་དེ་བྲིས་ཡིན། རྩ་ལག་དེ་ཕར་འཐེན་འཐེན་ཚར་དུས་ཐིག་རིས་དང་། ད་དེ་ང་ཚོ་གཞུང་བྲིས་ཀྱི་ཐུན་མོང་མ་ཡིན་པའི་བྲིས་ཚུལ་ཞིག་རེད། བྱས་ཙང་ད་ང་ཚོ་རྩ་འབྲུ་ཁ་ཤས་ཀྱིས་རྩ་འབྲུ་ཟེར་རེད། རྩ་འབྲུ་རང་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་འདི་རྩ་ལག་ཟེར་ལབ་ན་འབྲུ་ཞེས་པ་འདི་ག་རེ་བྲིས་པ་རེད་ཟེར་ན་ང་ཚོ་ད་ཡར་ཏིག་ཙམ་མར་འཐེན་ཡར་འཐེན་པས་ན་ད་བྱ་འབྲུ་དང་རྩ་འབྲུ་ཟེར་རེད། རྩ་ལག་ཞེས་པ་དེ་ད་འདི་ནས། ཚ་ཚའི་ཐོད་དང་རྩ་འབྲུ་གཉིས། ཐིག་རིས་ཡོད་དང་མེད་ཀྱི་ཁྱད། ཐིག་རིས་བཏང་བྱས་འདུག་སེ་བྲིས་དགོས་པ་རེད། བྱས་ཙང་འདི་རྩ་བྱས་རྩ་དེ་འདྲས་སུ་གྲུབ་བྱས། གཤམ་ལ་ང་ཚོ་ཚ་བྲིས་ཡིན་ད། ཚ་དེ་མགོ་ཐིག་སྒང་ལ་ཡ་ནོར་འཁྲུལ་ཆུང་ཙག་མགོ་ཐུང་། དེ་ནས་འཁྱོག་ཐིག་རིས་དང་ཆོས་དེ། རྩེ་མོ་དེ་ནན་ཏན་རྩེ་དེ་ཐུག་ཙམ་བྱས། དེ་ནས་དཔུང་པ་དེ་བྲིས། ད་ནན་འབྲུ་དང་དཔུང་པ་དེ་གཉིས་མགོ་ཐིག་སྒང་ཏག་ཏག་བསྡད་བྱས། ད་དེ་ནས་དྲང་འཐེན་སྨད་ཐིག་སྒང་བཞག་བཞག་ཚར་ནས་ད་དྲང་འཁྱོག་དྲང་འཁྱོག་འདི་དེང་གི་རྩ་བྲིས་པའི་སྒང་ལ་ཡང་ཐིག་རིས་ཡོད་པ་དེ་རེད་བ། ད་དེ་ཐིག་རིས་མེད་པ་དེ་བྲིས། བྲིས་ཚར་ནས་ཨ་ནི་ཚ་ལག་དེ་བྲིས། ཚ་ལག་དེ་དེང་གི་རྩ་ལག་བྲིས་པ་དང་གཅིག་མཚུངས་བྱས། ཐིག་རིས་དང་། དེ་ནས་ཚེག་ཐུང་བྲིས། ཚེག་ཐུང་དེ་ཅུང་ཟད་ཐིག་ནས་སྒྲོལ་བ་ཞིག་དགོས་ཡོད་པ། ཨ་ནི་འོ་དེ་འདྲ་བྱས་བྱས་ཚ་དེ་གྲུབ་པ་བྱས། ཚ་དེ་བྲིས་ཀྱིན་ད་ཚ། ཚ་དེ། གོང་དུ་ཇ་བྲིས་པའི་སྐབས་སུ་ཞུས་ཟིན་པ་ནང་བཞིན་གཞུང་ཤིང་དེ་ལ་ཐིག་རིས་མི་དགོས་པ་བྱས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ་ཟག་ཆུ་ཐིག་རིས་ག་ལེ་ག་ལེ་ནང་ལོགས་བཏང་། ད་ང་ཚོ་བཤད་སྲོལ་གཅིག་ལ་ཇ་དང་ཛ་གི་ཐིག་རིས་དེ་ཕྱི་ལོགས་ལ་བཏང་དགོས་རེད་ཟེར་མཁན་དེ་བཤད་སྲོལ་ཡོད་རེད། དེ་ང་ཚོ་མ་དག་རྒྱུན་འབྱམས་རེད། དེ་སོང་ཙང་དེ་ཡང་ག་རེ་ཟེར་དགོས་རེད། དོ་སྣང་གནང་དགོས་ཡ་གཅིག་བྱས། ད་ང་ཚོ་ཛ་བྲིས་དུས་ལྷག་པར་ངེས་པ་བྱེད་ཡ་གཅིག་ལ་ཡ་སྔོན་ལ་ཡ་དཀྱིལ་ཐིག་སྒང་ལ་ཡ་བྱ་འབྲུ་དེ་བྲིས། ཨ་ནི་བྱ་འབྲུ་བྲིས་ཚར་བའི་ཇ་ལ་ཕོ་རྟགས་ཛ་ཡི་ཚུལ་ཟེར། ཨ་ནི་འདི་བྲིས། ཨ་ནི་ང་ཚོ་ཛ་ཆགས་འགྲོ་གི་རེད། ད་ག་རེ་ཟེར་ན། སྔོན་ལ་དཀྱིལ་ཐིག་སྒང་ལ་ཡ་བྱ་འབྲུ་བྲིས། བྲིས་ཚར་ནས་མགོ་ཐིག་དང་དཀྱིལ་ཐིག་གཉིས་ཀྱི་དཀྱིལ་དེ་ལ་ཡ་འབྲུ་གཅིག་བྲིས་བྱས། ཨ་ནི་ཛ་ཆགས། ཆགས་ཚར་བའི་རྗེས་ལ་ང་ཚོ་ཚེག་ཐུང་དེ་བྲིས་ཡོང་དུས་བྱ་འབྲུ་ལ་ཡ་གནོད་མ་སྐྱེལ་བྱས་བྱས། ཨ་ནི་ཁ་ཐུག་བྱས་བྲིས་ཡ་དེ་གནད་འགག་ཅིག་རེད། ཨ་ནི་འདི་འདྲས་བྱས་བྱས་ཛ་དེ་གྲུབ་པ་བྱས། ཝ་དེ་ང་ཚོ་ནན་འབྲུ་དེ་མགོ་ཐིག་སྒང་ལ་ནན་འབྲུ་འབྲིང་ཚད་ད་དེ་གསལ་བཤད་ཞུ་དགོས་ཡ་དེ་ལ་ཡ། ཀ་མད་30་ཐམ་པའི་ནང་ནན་འབྲུ་འབྲིང་ཚད་བྱས་པ་ཨ་ནི་ཝ་གཅིག་པུ་རེད། དེ་སོང་ཙང་ང་ཚོ་ཚང་མས་ངེས་པ་ཅིག་ན། དེ་ནས་གཉིས་པ་དེ། ད་ང་ཚོ་ཝ་དེ་ནན་འབྲུ་འབྲིང་ཚད་བྲིས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ནན་འབྲུ་འབྲིང་ཚད་མ་བྲིས་པས་ན། དེའི་འོག་དེ་སླེབས་ཡོང་དུས་སྣ་སྐོར་དང་སྣ་ཐིག་གཉིས་དེ་ནན་འབྲུ་ཕྱི་ལ་ཡར་ཐོན་ཡོང་གི་རེད། དེ་སོང་ཙང་དེ་ཐོན་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོ་ནན་འབྲུ་དེ་འབྲིང་ཚད་བྲིས། ད་དེ་ནས་འདེམས་ན། དེ་སྨྱུག་མདུན་དེ་ག་བ་ཟེར་ན་སྨྱུ་གུ་གི་ཕྱི་ཟུར་དེ་ཨ་ནི་དཀྱིལ་ཐིག་སྒང་སླེབས། སླེབས་ཚར་བའི་རྗེས་ལ་ཡ་ཚུར་འཐེན། ཐིག་རིས་བཏང་། དེ་སྣ་སྐོར་བྱས། སྣ་སྐོར་བྲིས་ཚར་བའི་རྗེས་ལ་སྣ་ཐིག་དེ་ག་འདྲ་བྲིས་དགོས་རེད་ཟེར་ན། ང་ཚོ་ཚུར་སྦོམ་པོ་བྱས་བྲིས། ད་དེ་མགོ་བོ་ལུས་པོ་ཚུད་པ་ཆགས་ཚར་རེད། དེ་ཆགས་ཚར་བའི་རྗེས་ལ་ཡང་ང་ཚོ་ཚེག་ཐུང་དེ་བྲིས། ཨ་ནི་ཝ་དེ་གྲུབ་པ་བྱས། ཞ་དེ་བྲིས་དུས་ད་ང་ཚོ་མཉམ་འཇོག་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ནན་འབྲུ་དེ་བྲིས་ཡོང་དུས།